ཚིག་དེ་ཚོ་ང་ཅིག་ཞུ་ན་བསམ་སོང་། 好，那个我们的学藏文的朋友们，好久不见，因为这个一段时间比较忙一点，所以呢，我没有办法一直在网络上，所以不好意思。那没有关系，我们今天继续那个上次学过的那个字的，继续学我们相反的字。 好，那དེ་རིང་ང་ཚོ་གི་ཚིག་དང་པོ་དེ། བཟང་པོ་ལབ་ཤེས་པ། བཟང་པོ། ལྡོག་ཕྱོགས་ཀྱི་ཚིག་བཟང་པོ། ཨ་ནི་དེ་བཟང་པོ་དེ་ལ་ཨ་ནི་བོད་སྐད་ཀྱི་ཐོག་ནས་འདི་གི་ལྡོག་ཕྱོགས་ཀྱི་ཚིག་དེ་ངན་པ། འོ་དེ་རེད་དོ། ངན་པ། བཟང་པོ་དང་ངན་པ། འོ་དེ་རེད་དོ། ཨ་ནི་དེ་ལ་ཨ་ནི་དབྱིན་སྐད་ཀྱི་ཐོག་ནས་ག་རེ་ཟེར་ཟེར་ན། kind། འོ་དེ་ལ་འདི་ལ་ kind ཡོད་མེད་ན། ཨ་ནི་ kind ཟེར་ན་བཟང་པོ་ལབ་དོ། ཨ་ནི་ gently། gently ཟེར་ན་བཟང་པོ་ཞེ་པོ་ཅིག་ཐོག་ནས་བཟང་པོའི་ཐོག་ནས། འོ་དེ་རེད། gently བཟང་པོ། འོ་ད་གཅིག་པ་རེད། འདི་འདྲ་བྱས། ཨ་ནི་ཁོང་གཉིས་ཀྱི་ལྡོག་ཕྱོགས་ཀྱི་ཚིག་དེ་ལ་གཅིག་པ་ཡིན་པ་བྱས་ལ། bad person། bad person ནི་མི་སྡུག་ཅག་མི་ངན་པ། འོ་དེ་རེད། bad ལ་སྡུག་ཅག་ར། ཨ་ནི་ངན་པ་ལ་ bad person ཡོད་མེད་ན། terrible། terrible ཟེར་ན་ངན་པ་ཞེད་སྣང་ཚ་བོ་དེ་ཚོ་ལ་ terrible། འོ་དེ་རེད། ཨ་ནི་འདི་ལ་ཨ་ནི་ཀྲུང་ཝེན་དེ་རྒྱ་ཡིག་གི་ཐོག་ནས་ག་རེ་ཟེར་ཟེར་ན། ང་ཚོ་དུས་རྒྱུན་ནས་བཟང་པོ་ཟེར་ན་ད་འདི་ང་ཚོ་རྒྱ་སྐད་ཀྱི་ཐོག་ནས་好། 好的། འདི་ལ་好། 好的། འདི་ཚོ་ཚང་མ་གཅིག་པ་རེད། ཨ་ནི་ངན་པ་དེ་ཚོ་ལ་坏人། 坏人། འོ་དེ། ཨ་ནི་དེ་འོག་ལ་ང་ཚོ་བོད་སྐད་ཀྱི་ཐོག་ནས་མཁས་པ་ལབ་ཡིན་ད། མཁས་པ། མཁས་པ་ཟེར་མཁན་དེ་ལ་ཨ་ནི་ལྡོག་ཕྱོགས་ཀྱི་ཚིག་དེ་ལ་བླུན་པོ། བླུན་པོ་ཡོད་མེད་ན་ལྐུགས་པ། ལྐུགས་པ་ཟེར་མཁན་དེ་ལ་ང་ཚོ་རིག་པ་གསལ་པོ་མེད་ཅོག་ལྐུགས་པ་ཟེར་ཡ་གཅིག་དང་། ཡང་སྐད་ཆ་བཤད་ཡ་མེད་ཅོག་ལྐུགས་པ་ཟེར་ཡ་གཉིས་ཡོད་རེད་བ། གཉིས་ཀ་གོ་གི་རེད། ལགས་སོ། ཨ་ནི་དེ་ལ་དབྱིན་སྐད་ཀྱི་ཐོག་ནས་ང་ཚོ་མཁས་པ་ལབ་ཡ་དེ་ལ་ expert། expert། འོ་དེ་རེད། ཡོད་མེད་ན་ཨ་ནི་འོ་ knowledgeable། knowledgeable། འོ་དེ་རེད། knowledgeable། ཨ་ནི་དེ་ལ་ལྡོག་ཕྱོགས་ཀྱི་ opposite ཚིག་དེ་ལ་ fool། fool ཟེར་དུས་ཀྱི་ཀླད་ཙི་ཙི་ན་དེ་ཚོ་ལ་ fool། ཡོད་མེད་ན་ stupid། stupid། ཐང་ཐང་མེད་ཅོག་དེ་ཚོ། འོ་དེ་རེད། ཨ་ནི་དེ་ལ་རྒྱ་སྐད་ཀྱི་ཐོག་ནས་ག་རེ་ཟེར་ཟེར་ན། ང་ཚོ་དུས་རྒྱུན་ནས་ང་ཚོ་ཁ་སྐད་ཀྱི་ཐོག་ནས་ཕར་ལབ་དུས་སྐབས་སུ་ལ་聪明། 聪明། མི་ག་聪明ཟེར་ཡ་དེ་ཁོ་པི་ད་ཡི་མཁས་པ་རིག་པ་གསལ་པོ་ཡོད་ཟེར་ཡ་དེ་聪明ཟེར་ཡ་གཅིག་ཡོད་རེད། ཡོད་མེད་ན་ཨ་ནི་ད་ལྟ་དེ་ལ་ངས་འདི་འདྲ་ཅིག་བཞག་ཡོད། 专家། 专家། 专家ཟེར་དུས་སྐབས་ལ་ཡང་རྒྱ་སྐད་ཀྱི་ཐོག་ནས་མཁས་པ་ལ་དེ་འདྲ་གོ་འདུག་ཨ་ནི་འདི་གི་ལྡོག་ཕྱོགས་ཀྱི་ཚིག་དེ་ལ་相反的字། 瞎子། 瞎子ཟེར་དུས་སྐབས་ལ་ལྐུགས་པ་དང་ stupid ཞེ་པོ་ཅིག་འདུག་ལ་ཡིན་དང་། འོ་དེ་ལ་瞎子། འོ་དེ་རེད། ཨ་ནི་ཁོ་ཚོ་དེ་ཀྲང་དེ་三山三山། ཨ་ནི་དེ་འོག་གི་ཚིག་དེ་ལ་ང་ཚོ་རིང་པོ། རིང་པོ་ཟེར་དུས་སྐབས་ལ་དཔེ་མི་སྲིད་རིང་པོ་ཕར་ལམ་ཁ་རིང་པོ་ཟེར་ཡ་གཅིག་དང་། ཡང་གཟུགས་པོ་རིང་པོ་ཟེར་ཡ་གཉིས་ཡོད་བ། གཉིས་ཀ་ལ་ང་ཚོ་བོད་སྐད་ཀྱི་ཐོག་ནས་རིང་པོ་ལབ་ཀྱི་རེད་བ། ཐག་པ་རིང་པོ། ལམ་རིང་པོ། གཟུགས་པོ་རིང་པོ། ཚང་མ་རིང་པོ་རེད་བ། ཨ་ནི་དེ་གི་ལྡོག་ཕྱོགས་ཀྱི་ཚིག་དེ་ལ་ཐུང་ཐུང་། ཐུང་ཐུང་ལབ་དུས་སྐབས་ལ་ཨ་ནི་ང་ཚོ་ལམ་ཁ་ཐུང་ཐུང་། གཟུགས་པོ་ཐུང་ཐུང་། སྲང་ལམ་ཐུང་ཐུང་། ཚང་མ་ཐུང་ཐུང་རེད་བ། ཚང་མར་གོ་གི་རེད་བ། ཨ་ནི་དེ་ལ་ང་ཚོ་དབྱིན་སྐད་ཀྱི་ཐོག་ནས་ཡང་མི་འདྲ་བ་ན་ཁ་ཤས་འདུག long། long ལབ་དུས་སྐབས་སུ་ན་ང་ཚོ་དཔེ་ཐག་པ་ནས་ཐག་པ་རིང་པོ་འདྲ་བོ་དང་ལམ་ཁ་རིང་པོ་དེ་ཚོ་ལ་ long ཟེར་ཡ་ཅིག་འདུག་ཡང་གཟུགས་པོ་རིང་པོ་དེ་ལ་ཁོ་ཚོ་གིས་དེ་ལ་གཟུགས་པོ་དེ་ལ་ tall ཟེར་དང་། tall། འོ་དེ་རེད། ཨ་ནི་དེ་ལ་ཐུང་ཐུང་དེ་ལ་ཁོ་ཚོ་མང་ཆེ་བ་ short ལབ་དང་། short། འདི་ཚིག་དེ་རེད། short། འོ་དེ་རེད། ཨ་ནི་རྒྱ་སྐད་ཀྱི་ཐོག་ནས་ཞུས་པ་ཡིན་ན། རྒྱ་སྐད་ཀྱི་ཐོག་ནས་ང་ཚོ་རིང་པོ་དེ་ལ་长། 长的། 长的། ཨ་ནི་ཡོད་མེད་ན་高的། 高的། 高ཟེར་དུས་སྐབས་ལ་ད་ལྟ་དེ་གཟུགས་པོ་རིང་པོ་དེ་ལ་高的ལ། གཟུགས་པོ་长的ལ་མ་ད། འོ་དེ་རེད། གཟུགས་པོ་དེ་ལ་高ལ། ཨ་ནི་དེ་ལ་ང་ཚོ་ཐུང་ཐུང་དེ་ལ་短的། དེ་རེད། 短的། འོ་དེ་རེད། ཡང་གཟུགས་པོ་ཐུང་ཐུང་དེ་ལ་ཁོ་ཚོ་ལ་矮ལབ་འདུག་矮། འོ་དེ་བྱས། ཨ་ནི་དེ་འོག་གི་ཚིག་དེ་ལ་ང་ཚོ་མང་པོ། མང་པོ་དེ་ལ་ཨ་ནི་བོད་སྐད་ཀྱི་མང་པོ་གི་ལྡོག་ཕྱོགས་དེ་ལ་ཉུང་ཉུང་རེད་བ། ཉུང་ཉུང་། ཉུང་ཉུང་བྱས། ཨ་ནི་དེ་ལ་དབྱིན་སྐད་ཀྱི་ཐོག་ནས་so much, so much ཟེར་དེ་ལ་དཔེ་མང་པོ་རེད། So much. ཨ་ནི་དེ་གི་ལྡོག་ཕྱོགས་ཀྱི་ཨོ་པོ་ཟིཊ་ཚིག་དེ་ལ་ཉུང་ཉུང་དེ་ལ་so less, so less, less. འོ་དེ་རེད། ཡང་ཁ་ཤས་ཁ་ཤས་little, little ལབ་མཁན་དེ་འདྲ་ཡོད་ད། འོ་དེ་བྱས། ཨ་ནི་དེ་འོག་ལ་རྒྱ་སྐད་ཀྱི་ཐོག་ནས་ང་ཚོ་ག་རེ་ཟེར་ཟེར་ན། དེ་ལ་མང་པོ་དེ་ལ་很多ལབ། 很多, 很多། ཨ་ནི་དེ་ཉུང་ཉུང་མ་ཐུབ་མེད་ན་少少, 少少། འོ་དེ་རེད། འདི་གི་少少དེ་དུ་ང་ཚོ་ཆུང་ཆུང་ཟེར་ཡ་དེ་ནི་དཔེ་ནོར་ད། ཆུང་ཆུང་དེ་ལ་小小། ཨ་ནི་小的དེ་ཡོད་དེ་ལ་ཆུང་ཆུང་དེ་ལ། ཉུང་ཉུང་དེ་ལ་少是少། 小མ་རེད་ད། 少, 少, 少少། འོ་དེ་རེད། ཨ་ནི་དེ་འོག་ལ་ང་ཚོ་སྦོམ་པོ་ལབ་ཀྱི་ཡོད། སྦོམ་པོ། ཐག་པ་སྦོམ་པོ། ཤིང་སྦོམ་པོ། ཤིང་སྡོང་སྦོམ་པོ། སྐེད་པ་སྦོམ་པོ། འོ་དེ་ཚོ་ཚང་མ་ལ་དབྱིན་སྐད་སྦོམ་པོ་དེ་ལ་ཨ་ནི་ང་ཚོ་ལྡོག་ཕྱོགས་ཀྱི་ཚིག་དེ་ལ་ཁྲ་བོ། ཁྲ་བོ་ལབ། ཁྲ་བོ། འོ་ང་ཚོ་ཕ་ཡུལ་སྐད་ཆ་ནང་ཁྲ་ཡིན་འདྲ་བོ་ཅིག་ལབ། འདི་ཅི་ཁྲ་བོ་དེ་རེད། ཁྲ་བོ། ཨ་ནི་དེ་ལ་དབྱིན་སྐད་ཀྱི་ཐོག་ནས་ག་རེ་ཟེར་ཟེར་ན་thick། Thick ཟེར་འདི་ག་ལ་མཐུག་པོ་དེ་ལ། སྦོམ་པོ་དེ་ལ། འོ་དེ་རེད། ཨ་ནི་དེའི་ལྡོག་ཕྱོགས་ཀྱི་ཚིག་ཨོ་པོ་ཟིཊ་དེ་ལ་thin། Thin ཟེར་དེ་ག་ལ་ཁྲ་བོ། ཡང་ཁྲ་བོ་ཐག་པ་ཁྲ་བོ་དེ་ཚོ་thin ཟེར་ར། ཡང་ཁ་སང་ལམ་ཁ་དཔེར་ན་ལམ་ཁ་ཕར་བོ་ཕར་བོ་ཟེར་ན་ཐག་རིང་པོ་དེ་ཚོ་ལ་narrow, narrow། ཡང་བསམ་བློ་གུ་དོག་པོ་དེ་ཚོ་ལ་ཡང་narrow, narrow mind། འོ་དེ་འདྲ་ལ། ཨ་ནི་དེ་འོག་དེ་ལ་ང་ཚོ་རྒྱ་སྐད་ཀྱི་ཐོག་ནས་ལ་སྦོམ་པོ་མཐུག་པོ་དེ་ཚོ་ག་རེ་ཟེར་ཟེར་ན་厚的, 厚的། རེད། 好ཟེར་མ་རེད་ད། 厚的, 厚的། འོ་དེ་རེད། ཨ་ནི་དེ་འོག་ལ་དེ་ཁྲ་བོ་ཞིག་ར། ཁྲ་བོ། སྲབ་སྲབ། ཁྲ་བོ་དེ་ཚོ་ལ་ག་རེ་ཟེར་ན་薄的, 薄薄的, 薄的། འོ་དེ་རེད། 薄薄的། འོ་དེ་རེད། འོ་ལགས་སོ། ཨ་ནི་དེ་རིང་གི་སློབ་ཚན་དེ་ཙམ་ཡིན། ཨ་ནི་ཚིག་མང་པོ་ཞེ་དྲག་མི་འདུག་རྣམ་པ་ཚོ་གིས་ཚིག་ཉུང་ཉུང་དེ་ཚོ་ལ་དོ་སྣང་ཨ་ནི་མང་ཙམ་བྱེད་རོགས་བྱེད། ཨ་ནི་མི་མང་པོ་ལ་ཕན་ཐོགས་ཡག་གི་ཆེད་དུ་བརྒྱུད་སྐུར་མང་ཙམ་གནང་རོགས་གནང་། ཨ་ནི་མུ་མཐུད་ནས་སང་ཉིན་གནངས་ཉིན་ཡང་བསྐྱར་ཨ་ནི་འདི་འོག་ནས་མར་འགྲོ་ཐུབ་ཡག་གི་རེ་བ་བྱེད་ཀྱི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་སྐུ་གཟུགས་གསལ་ཐང་། ཨ་ནི་ཅི་བསམ་དོན་འགྲུབ་ཡོང་བའི་སྨོན་ལམ་ཡང་། བཀྲ་ཤིས་བདེ་ལེགས།